སྐྱབས་སུ་མཆི། ད་ལུང་པ་ཚོ་སློབ་དཔོན་རིན་པོ་ཆེ་གསུངས་མེད། དེ་ཡི་སྐྱིལ་མོ་ཀྲུང་། སྐྱིལ་མོ་ཀྲུང་ཡི་སྐོར་སུ་རྒྱུ་མཚན། ད་ཅིག་ཐོག་ངས་དེ་ཨུ་ཚུགས་མ་དེ་ངས་འགྲེལ་བཤད་དེ་གནས་ཡིན་ནའང་ཁོ་ཡོད་ནོ། ཡི་མྱོང་ཚོར་སེ་གནས་ཡིན་ནའང་མཁྱེན་ཐབས་ཡ། བསམ་ཡ་དེ་ནས་བ་ལང་18་སར། མུན་པའི་གཉིད་པར་སོ། མུན་ནི་བོད་ནི་བྲེ་ཁ། རྣམ་རྟོག་གུང་རྒྱལ་ཙ་ཡིན། རི་ཐོག་དེ་ནོ་འུ་ཉིན། ཨི་ཙེ་ཆེ། ང་ཉིད་ཆེན་པོ་པདྨ་བཞུགས་ཁྲི་ཡོད། ངས་ཨ་ནི་པདྨ་འབྱུང་གནས་ཀྱི་བཞུགས་ཁྲི་ནོ་འུ་ཉིན་ད་ཟངས་མདོག་དཔལ་རི་ད་ང་དང་། སྟོང་དབང་ཐོབ་པར་ལུང་པ་སོ་སོ་ནས་མཇལ་མཁན་ནོམ་ད་ཡུར། ཁྲོམ་བསྟན་ད་ཁག་བཞུགས་ཁྲི་ཨོ་ཡོ་ཟངས་མདོག་དཔལ་རི་སོས་དེ་ནོམ་ད་ང་དང་མཇལ་ཡུལ་ནོམ། རྣམ་རྟོག་གུང་རྒྱལ་ཉིད་དམ་དུ་བཙལ་ཡོད་ཤར། ང་ཡི་བཞུགས་ཁྲི་ན་འོ་ཉིན། ད་དབུ་ཡི་བཞུགས་ཁྲི་དེ་སུ་རང་ཧ་ཆ་ཏུ་གང་བཏབ་ང་དང་མོན་ཡིན་པོ་འབྲུག་ཡིན་པོ་ཆ་ཚང་ཡུག་མོར་རྩིས་སུ་ནོ་ཡིན་པ་ད། དབུ་ཡི་ལུང་བསྟན་ནོ། ཨི་ཅིག་ད། རིགས་གསུམ་མགོན་པོའི་སྐུ་ནི་རང་བྱོན་བཞུགས་ཉིན། རིགས་གསུམ་མགོན་པོ་སྐུ། ཨ་ནི་ད་ལྟ་ཁྲོམ་བསྟན་དགོན་པ་ནི་མེད་ཀྱི་རི་གཅིག་སྤྱན་རས་གཟིགས་སྐུ་རང་བྱོན་རི་ཡིན་པར། ཨི་ཅིག་ཚུར་བྱས་གཡས་ཤོག་ཁ་ད་མོ་མོ་ཐེས་པ་དག་པ་རྗེ་བཙུན་འཇམ་པའི་དབྱངས་སྐུ་རང་བྱོན། ཨེ་ནི་ཐོར་ཁྲིམས་ཤོག་ཁ་ཨེ་ནི་གཡོན་ཤོག་ཁ་ཐོར། ཕྱག་ན་རྡོ་རྗེ་སྐུ་རང་བྱོན། ཨི་པེ་ཀ་རི་མྱོང་ཚོར་ལྷག་རི་ནོམ། ཨེ་ནི་དམག་དཔོན་ཕོ་བྲང་ཉག་ད་ང་དང་མ་བཏོན་ན་ས་ན་བཤད་དུམ། བཀའ་ཉན་ཞི་དག་རེད། ཕོ་བྲང་ཡ་གནས་ད་ཆ་མ་ནུ། གནས་རི་ཁྲོམ་བསྟན་ཡུར་རྩེ་ཡུག་ག་ད་ཆ་མ་ནུ་གནས་ནོ། ཡོངས་སུ་གནས་རིས་སུ་བསྐོར་ཡ། ཨི་ཅིག་ད་ལྟ། གྱི་ཤི་ཕུང་པོ་རི་ནི། གྱི་ཤི་ཉིན་ན། སི། ཉ་རེ་རྒྱལ་ཆེན་ཐོག་མེད་ན། ཆ་བོ་ནོ་མེ། ཉ་རེ་རྒྱལ་ཆེན་གྱི་གྲྭ་པའི་གཟུགས་ཧི་མེ། གྲྭ་པའི་གཟུགས་ཆེ་ཤ་ནས་ཁན་ཆེ་ཤ་གྱི་ཤི་ཉིན་དུ་མེ་ང་དང་མུན་པའི་སྐྱེ། ཨི་ཆི་རི་ཆེ། རྩེ་ཆེ་ཨ་ནི་ཕུང་པོ་རི་ཉིན་ན། རོ་ཕུང་ཐི་མུར་གུར་ནད་ཀྱི་ངོ་ད་ལ་དེ་ང་དང་སྟོང་ཐོར་དེ་འདི་བྱེད་དུ། ཨི་དེ་བྱེད་ནི་ཨི་ད་མཆོད་རྟེན་རྩེ་ཆ་ལམ་དེ་བྱེད། ཐོད་ཁག་མུར་གུར་སུག་ལ་བྱེད། གླང་པོ་ཆེ་ས་ལ་རབ་བརྟན། སློབ་དཔོན་རིན་པོ་ཆེ་སི་གོ་བོ་ཤེས་ཉི་མེ་ཆེ། དུད་འགྲོའི་སྲིད་པའི་ཚལ་ཐོར་ཕེབས། གོ་བོ་ཤེས་ཕེབས་ཡ། ཨེ་ནི། འོ་དོ། སྡིག་པ་བཤགས་ཡོད་ད་ངས་དུས་ཐོང་ཞུ་ན། ཨེ་ནི་སྡིག་པ་བཤགས་ཡོད། དོན་དག་སྡིག་བཤགས་དོན་དག་མཁའ་འགྲོ་མ་སྤྲུལ་ཡ། དཔེར་ན་སི་མཆོད་རྟེན། ཨ་ནི་བཞེངས་འོང་ཡིན་པ་ད། སྡིག་བཤགས་མཆོད་རྟེན་ཉེ་གནས་ཀྲི་ཡིན་མོ། མཁའ་འགྲོའི་མཆོད་རྟེན་ཉེ་གནས་ཀྲི་དུ་མོ། གོ་བོ་ཤེས་མཆོད་རྟེན་ཉེ་གནས་ས་ཆེ་ཅིག་མིང་ཡིན་པ་ད། གཞན་ཡང་ད་ང་དང་ཨུ་ཚུགས་གཏོང་ཡུལ་མཆོད་རྟེན་བཟོ་ལྟ་མེད་རྗེས་དུ། དབུ་རྩེ་ཡོད་གི་པར་ད། གནས་རང་བྱོན་མོ་ཕྱོགས། ཟུར་དེ་སྟོན་དུ་ཟུར་དེ་ཆ་ཚང་སྟོན་དུ། ཆ་ཚང་མཆོད་རྟེན་རང་བྱོན་ནོ། ད་དབུའི་སྡིག་བཤགས་མཆོད་རྟེན། མཁའ་འགྲོ་མཆོད་རྟེན། ད་དབུའི་གནས་སྐོར་ར་ཡོད་པ་ཅིག་གི་སྡིག་པ་བཤགས་དག་ཤོག་ནོ། ད་སྐོར་ར་ཡང་ཡིན་ནོ་བྱ་ཡུལ་ཙམ་གྱི་སྐོར་ར་ཡང་མེད་དེ་ཟེར་མི་ནོ་ད། དབུ་ཡིན་མི་ད། ད་ནུབ་པ་རྒྱལ་ཁབ་གཞན་དག་ས་ཆ་ད་དབུ་ལྡེམ་འདི་ད། གནས་རྩ་ཁྲིམས་ཡོངས་རྫོགས་ང་དང་ནུབ་པ་ནས་ང་དེ་འདྲ་ཞུ་མྱོང་ནོ་མི་ད་ང་དང་། ཨ་ནི་རི་ཡོངས་སུ་ལྷ་རི་སི་བསྐོར། རིགས་གསུམ་མགོན་པོའི་སྐུ་གནས་རང་བྱོན་བཞུགས། གནས་ཆེན་ཁྲོམ་པ་བརྟན་ཞེས་བྱ་བ་ཡོད་ཟེར། ཁྲོམ་བརྟན་གནས། བསམ་ཡས་མར་སློབ་དཔོན་རིན་པོ་ཆེ་ལུང་བསྟན། བས། ཨི་ཅིག་ད་མར་བྱས། ཨུ་རྒྱན་ལུང་བསྟན་བལ་ཡུལ་སྐྱིད་མོ་ལྗོངས་ང་དང་རྟ་དབང་། ས་ཆ་སུ་ད། སློབ་དཔོན་རིན་པོ་ཆེ་སི་བལ་ཡུལ་སྐྱིད་མོ་ལྗོངས། བལ་ཡུལ་ཉིན། ད། བལ་ས་དེ། དང་། འགྲེལ་བཤད་ཡག་ཚར་བས་སྐྱིད་མོ་ལྗོངས་ཉིན་ལ་ས་ད་འུ་ཚུགས་མ་ངས་འགྲེལ་བཤད་ཞུ་ཆོག་དེ། སྐྱིད་མོ་ལྗོངས། ད་ང་དང་འུ་ཚོ་ལུང་པ་ཚོ། ནགས་ཤིང་ནགས། ཨ་ནི། ཆུ་མོད་པོ། ཨ་ནི་སྔོན་རྩྭ། ནས་ང་ཨ་ནི་སྨན་སྣ་མིན་སྣ་ཚོགས་ད་ལྟ་ཕོ་རེས་ཡིག་ཚང་ནོ་ནས་ང་ནོ་མི་ཉན་སྨན་སྣ་ཁ་བེད་200་ལྷག་ནོ་མི་ཉན་མེད། ཨེ་ཅེ་སྨན་ཏོག་སྣ་ཁ་སྣ་ཁ། དར་ཆ་མུ་ནུ་དེ་ད་འུ་ཚུགས་མ་ངས་ནི་ནི་ཡིན་ནས་ང་མཐོང་ནོ་ཨུཏྤ་ཡོངས་སོ། ད་ལྷ་ལ་ཡང་མཆོད་པ་ཕུལ་ཡོད། ལུང་པ་ཡོངས་རྫོགས་ལྷ་ཡིན་པས། ང་དང་ཡང་ཕུལ་ཕུལ་ད་ཨེ་ཅེ་མཆོད་པ་བརྩི་ཡིན། མཆོག་གསུམ་སྤྱན་གྱི་མཆོད་པའི་ཚུལ་དུ། ད་དཀོན་མཆོག་གསུམ་ཞལ་ཡང་མཆོད་པའི་སྤྱན་གྱི་མཆོད་པ་ཆེ་ཞལ་དུས་རྒྱུན་ལྡན་ནས་ང་དང་ཚོ། ཨ་ནི། མིའི་སྤོད་མོ་སོ། མིའི་སྐྱར་མོ་སོ། ཤིང་ནགས་ཡིན་པར་ཡུལ་རི་ཡོངས་སོ། མེ་ཏོག་སྣ་ཁ་སྣ་ཁ། ཨ་ནི། ཤར་དུ་ད། མེ་ཏོག་ཆེ་ང་དང་སྟོང་ནས་ང་མེ་ཏོག་ཅིག་ང་དང་སྐྱེ་སུ། ཁྱེད་མ་སྐྱེ་སུ་ངས་བཤད་ཐུབ་མི་ནུམ་ཞོ་རང་བྱུང་མེ་ཏོག་ བ་དེ་ཡུན་པོར་བ་དེ་ཤར་དུ་བ་དེ་ཡུན་པོར་བ་དེ་ཤར། དཔེར་ན་ལོ་ཐུད་ཀྱང་སྨན་ཏོག་ཆེ་རྒྱུ་མུ་ནུ་དེ་ང་དང་ཚོ་བྱུང་དུ་སྤྱན་གྱི་མཆོད་པ་ཕུལ་ཡོད་ཚེ་ཡིན་ད། ང་དང་ཆོས་ཤ་མ་ཡ་སྤུའི་དཔེ་ཡིན་པ་སྤྱན་གྱི་མཆོད་པ་ཕུལ་དུ་མེད། ད་དྲི་ཡི་མཆོད་པའི་ཚུལ་དུ་ཟིན་ནོ་ཡིན་ན། ད་འཛམ་གླིང་ནས་ང་སྟོང་ར་ནུ། རྩ་མེད་ཀྱི་ར་ནུ། ཨེ་ནི་རང་བྱུང་བྱ་ཞོ་པིན་པོར་ཞི་དྭགས་ཡིན་པོར་པ་ཡ་ནོ་ཡིན་པ་ཨེ་བཏང་སེ་ད་དྲ་ཤ་མུ་ནུ་གི་རེ་ཡ། ཨེ་ནི་དྲི་ཡི་མཆོད་པ་ཕུལ་ཚིག་གྲེ་འགྱུར་གྱི་སྙན་པའི་སྐད། ང་དང་ཀ་བབ། ཨེ་ནི་ད་ཤ་མ་ནོ་ནོ་མ་བབ་ནི་སི་ལ་ང་དང་ཡིན་ན་ད་གཡས་རེ་ཉིད་ལ། ཨེ་ནི་རི་དྭགས་ཀྱི་སྐད་སྣ་ཚོགས་སྣ་འཛོམས་སྒྲོག་བཞིན་ད་འུ་དྲི་ཡི་མཆོད་པ་ཕུལ་ཚིག་ད་གསུམ་པ་ཆེ། ད་སྨན། སྨན་ཟེར་ལ་ང་དང་ཡིན་སྐྱིད་ཡིན་པོར་ཤིང་ཡིན་པོར་ནས་ང་པོའི་སྣ་ཁ་ཤི་པོའི་སྣ་ཁ་སྣ་ཁ་སྣ་ཁ་ནོ་ཡིན་པ་དང་། ཨེ་དང་ད་མྱོང་སོ། དཀོན་མཆོག་ཞལ་དྲི་ཡི་མཆོད་པ་ཕུལ་ཡོད་ཚེ་ཡིན་པ་དང་། སྐྱེས་བུ་དམ་པ་དབུ་ཚིམ་འདི་ཕེབས་ཡ་བྱིན་གྱིས་བརླབས་པོ་ཆེ་གི་ད་དབུ་ལྡན་འདི། སྤྱན་འདྲེན་སི་འུ་ཚོ་ཞིང་ཁམས། དཔེ་ནང་སི་བྱིན་གྱིས་བརླབས་ཡ་དབུ་ལྡན་འདི་ད་དྲི་ཡི་མཆོད་པ་ཕུལ་ཡོད་ཚེ་ཡིན་པ་དང་། རོའི་མཆོད་པའི་ཚུལ་དུ། མ་རྨོས་པའི་ཤིང་ཏོག་ང་དང་ཚུར་རྨོ་པ་དུ། ཤིང་ཏོག་སྣ་ཁ་མང་པོ། ཧྲུ་ར་སྣ་ཁ་མང་པོ་དེ་ཁོང་དུ་ད། ཨོ། ཡིད་མྱོང་སོ་ད། རོའི་མཆོད་པའི་ཚུལ་དུ་དཀོན་མཆོག་ལ་ཡང་རོའི་མཆོད་པའི་ཚུལ་མར་སེམས་ཅན་ལ་ཡང་། ཨ་ནི། དབུལ་ཕོངས་ཀྱི། ཨ་ནི་ལུས་རྡེའུ་ར་ཡུག་འཕྲོད་བསྟེན། འབྲས་བུ་སྣ་འཛོམས། ཤིང་ཏོག་སྣ་ཁ་སྣ་ཁ། དཔེར་ན་མོ་ད་ལྟ་ང་དང་ལྷ་པ་ཆེ་དེ་མུར་བ་མོ། ཨ་ནི་གསེར་གཞོང་ཉིད་དུ། ཨོ་མོ་ཡུངས་ཀར་ནག་པོ་ཁན་ཁྱོན་ནས་མི་ནུ་ཡུངས་ཀར་དེ་ཤ་མི་ནུ་ཁྲོང་། ཨ་ནི་པ་ནང་ཡིན་པོ་ཏེ་ནང་ཡིན་པོ་ཅིག་ཚི་ཡེ་ཨོ་མོ་མོད་ཡ། ཨི་ནི་ཚི་ཐོང་། ཨོ་མོ་ཅིག་ཨི་ཅིག་ཁྱ་ངེས་སུ་དུ་མི་ཉན་མེ། ཨི་ཅིག་གང་དུ་ལེང་ས་གང་ན་ཡ་ཨི་ཅིག་ཡུངས་ཀར་ཆོད་ཡ། ཝ་ཆ་ཅོས་དེ་ཆ་མི་ནུ་ལེམ་རིག་ཉན། ད་ཡུངས་ཀར་ཆེ་ན་ཉུང་ཉུང་གེ་དུ་རི་ཉན། ཨོ་ཡ་ད་བ་ཡ་བསོད་ནམས་ཉམས་གེ་པུར་མི། དྲག་མ་འགྲོ་དེ་ངམ་ཐེམ་ཡ། རན་རྒྱུག་མི་ནུ། ཨོ་ཡ་ཡ། ཚར་པོ་ད། ལུ་པ་ནས་ང་ཅི། བསོད་ནམས་ཉམས། མ་རྨོས་པའི་དབུ་དང་ཡོངས་རྫོགས། ཨ་ནི་ཉུང་ཉུང་གེ་དུ་ཡིན་པ་ད། ད། རེག་བྱའི་མཆོད་པའི་ཆེད་དུ། དབུ་ད་དུ་ཚུ་རོའི་མཆོད་པ་ཡ། ད་རེག་བྱའི་མཆོད་པ། ཕུ་ཡུག་རྩིས་བྱས། རེག་བྱ་ཡིན་ན་ད་ང་དང་ལུས་པོ། འཇོམས། ངག་པོ་དགོས་པོ་ངག་པ། མཚེའུ་དགོས་པོ་མཚེའུ། ཨ་ནི་མཚེའུ་ནི་ངག་པ། སྙོམས་དགོས་ནི་སྙོམས་པོ། ཨི་ལྟར་ད། ཨ་ནི་རེག་བྱའི་མཆོད་པའི་ཚུལ་དུ་འབྱུང་ཁམས་ས་ཆུ་མེ་རླུང་གཙང་མ། ད་ཆ་མི་འདུག་ཧྲོ་གཙང་མ་ཚི་གཙང་མ། ད་ང་དང་འུ་སྟོང་ཤིང་ཚི་མི་ནང་བྱེད་ད། བིས་ལེ་རི་ཀྲག་ཤ། འུ་ཚི་སུ་ནི་ཉ་ཤེད་ཤེད་དུ་མེད། ཚན་རིག་མཁས་པ་ནང་སེ། གཙང་མ་ན་འུ་ཉག་ས། ན་ནི་ཧྲོ་དེ་ནས་གཙང་མ། ད་གཞན་མི་ལུང་པ་གང་ཡིན་ན་ཆོ་ཧྲོ་ཙི་ཅིག་ནད་གཏོང་དུམ་ཅིག་འུ་ཐང་ཆེ་ནད་ཚོ་ནང་ག་ཡ་ཀ་ཆེ་ང་དང་། ད་ང་དང་ལུང་པ་འུ་ཚོ་ཨ་ནི། སི། ཏོག་ཐག་ཅིག་ང་དང་ཆང་ཡིན་མ་ད། ཆང་སི་མི་འུ་ཚོ་འདི་ཤི་དུམ་ངའི་རང་ཉེ་འུ་ཚོ། རྒྱ་གར་མེ་སོ་ར་སུ་དུམ་ཤི་ངའི་འུ་ཚོ་ཀ་ནུ་རང་ཨོ་ལུང་པ་ཡིན་མོ་བོམ་ཇ་ན་ང་ཆང་སི་མང་ད་མི་གཞོན་པ་ཤི་དུམ། འུ་ཐང་སྟོང་སུ་ཡིན་མོ། འུ་ཙི་ནོ་དུ་མ་གཏོང་དུམ་ད། ཤ་རྙིང་པ་ཅིག་གི་འོང་དུ་རུ་ཉག་ས་ད། མེང་ཟི་ལ་ཤད་མོ་གོ་སུ་ཐི། ཤ་ཧ་ད་ཅི་ཏང་ནི་ཤད་པེད་ཀ་ཁོ་སུ་ཡིན་པོ་ཞུ་ཆེ་ད་འུ་ཚོ་ཐོ་ཞུ་ཆེ་ཞུ་ཆོ་ཐི། མེ་ཡི་ཁམས་ཉིད་ལ་ཤ་ང་དང་གོ་ར་ཐིམ་ད། ད་བོད་སྡེ་སྲིད་སངས་རྒྱས་ཚོགས། གསུང་རྩོམ་ནང་ང་ནོམ་ང་དང་ལུང་པ་ནང་ང་མར་ཚད་པ་ཁོང་མེ་སྨན་སྣ་ཁ་དུག་གུ་ནོ་འུ་ཉག་ས། སྟོན་ཐོག་སྣ་ཁ་དུག་རེ་ཡིན། རུ་སྣ་ཁ། ཨི་ཅི་ང་དང་ཡར་བད་ཁ་ཁོང་མ་བད་དེ་ས་ངག་པ་ཡིན་མེ་ཁོང་མ། རུ་སྣ་ཁ་དུག་འུ་ཚོ་མ་ནུ་བ་ཁོང་དུ་ཡིན། ཨ་ནི་བད་ཁ་ཚ་གྲང་སྙོམས་ཁ་ཁོང་མ། ཐོ་ག་ཡ་དེ་ཨི་ནི་གསུང་ནོམ་དང་། ད་ལུང་པ་ཚུ་ཨི་ཏིང་ཏིང་ནོམ་དང་ང་དང་ལུང་པ། དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡིན་པར་སེམས་ཅན་ཤར་སྲོག་འཚོ་ཡུག་ཟས་བཅུད་བུ། སྣ་མིན་སྣ་ཚོགས་དེ་འུ་ཚོ་འཛོམས་མོ་ནོ་ཉག་ས། དུད་འགྲོ་རྣམས་ཀྱིས་དུས་རྒྱུན་དུ་ནི། ཟས་ཅི་སྔོ་སྨན་སྣ་ཚོགས་ལོངས་སྤྱད་བཞིན། ད་རེ་བ་ད། ཨི་ཀ་ང་དང་། སེམས་ཅན་ནང་ཡར་ས་མཐོ་ས་སུ་ཀ་ནང་། ད་སྨན་སྣ་མིན་སྣ་ཚོགས་དེ། ཨི་ཀི་ཁྱ་ཡ་ཅིག་ལུས་ཁམས་དེའུ་ཡ་དུད་འགྲོ་ནང་ཨེ་རོ་དུ་ཡིན་ཟེར། ཨི་སྐད་ཅིག་ལུས་པོ་གཟུགས་ཁམས་དེའུ་ནད་ན་ཚ་མི་ནུ་སྨན་ཟུར་དུ་ཟར་མི་དགོས་སུ་ཨི་ཀི་ཕན་ཐོགས་རོ་དུ་ཡིན། ཕྱོགས་ཐ་དད་ལ་ ཨེ་ནི་རྣལ་འབྱོར་པ་ཉམས་ལེན་ཡི་ག་ནང་ཞུགས་མེད། གནས་ཡིད་དུ་འོང་བ། ས་ཆ་རྒྱ་ཆ་མ་ནུ་གཟུགས་སྐྱེམ་ནུ། ནགས་གོ་སོ་ནགས་གོ་ན་ནགས་སྤེང་ཐང་གོ་ན་སྤེང་ཐང་། ཨ་ཡ་ནོ་ཡིན་སྙམ། ཨ་ཡ་གསུངས་ནོ་ཡིན་ད། ད་ང་དང་མོན་ཡུལ་ལྗོངས། ད་ལོ་ལུང་པ་ཚོ། ད་ན་པ་དང་བོད་མཁས་པ་ནང་སྲིད། བསྟོད་པའི་དུས་མཐོང་ནོ་ད་བསྟོད་པ་བསྟོད་བསྔགས། ཡིད་ང་དང་མོན་ལུང་པ་ཚོ་ཡ་ཡིན་པར་ད། ཡང་ས་གཞི་པདྨ་འདབ་བརྒྱད་ཀྱིས་མཛེས་པ། ནང་ཡུལ་གསུམ་མཚོ་གསུམ། རིན་ཆེན་མཎྜལ་གྱིས་མཆོད་པ་ནོ་ཡིན་པར་ད། ད་མཚོ་གསུམ། ཤར་མཚོ་ལྷོ་མཚོ། གསེར་མཚོ། གསུམ་མཚོ། མཎྜལ་ནང་ང་ཞུ་མི་རུབ་རིན་པོ་ཆེ་པ་ཞིག་འོ་དོ་དེ་ཡ། དེ་བཞིན་སྟོང་དབང་དགོན་པ་ཆགས་མེད་ཅིང་མཎྜལ་རྩེ་བྱ། འབུར་ཆགས་མེད་ས་གཞི་ཆེ་པདྨ་ལ་བརྒྱད། ཨི་ད་དངོས་གནས་རང་པདྨ་འདབ་བརྒྱད་ཆགས་འོ་ནམ་གནམ་ནས་མ་སྟེ་ཀུན་ཨེ་ནི་སྨན་ཏོག་པདྨ་དབྱངས་སུ་ནས་ང་ཆགས་འོ་སྟོང་དུ་ཨི་ནོམ་ད། ཞལ་ཀླད་གསུམ་སྔོན་པོ་གཡུས་མཆོད་པ་ནད་ཡུལ་ངོ་དང་ད་ཞལ་ཉག་པོར་ཨེ་ནི་ལུང་པ་ཡོངས་སོ། ས་ཞིང་ནགས་ཚལ་ཡོངས་སུ་བླབ་ཡང་ཡག་པོར་བྱེད་ད། ཨེ་ནི་ནད་ཡུག་ཡུག་དོག་དེ་བྱུང་དུ། དབྱར་ཟླ་བ་གསུམ་སྔོན་པོའི་གཡུས་མཆོད་པ། སྟོན་ཟླ་བ་གསུམ་ད་སྟོན་ཀླད་གསུམ་ཆེ། ཨ་ནི་སྤྱང་ཐང་ནང་སིབ་བྱུང་ཡོད་མེད། སེར་པོ་གསེར་གྱི་མཆོད་པ་ཕུལ་ཡོད་རྩིས་ཡིན་ཡང་། ད་དགུན་ཉག་པོར་ད་ཡོངས་སུ་སྐྱེམ། ཨེ་ནི་གངས་རི་ཁོག་ཚོ་གངས་རི་སུ་སྐོར་བྱུང་དུ་མེད། ཡག་པོ་དགུན་ཟླ་བ་གསུམ་དཀར་པོ་དངུལ་གྱི་མཆོད་པ་ཡིན། གསེར་ཀླད་གསུམ་གྱི་ངའུ་ཁྱེར། ཨེ་ནི་སིབ། མང་སྟེ་ཀུ་ཀེ་རོད་པོར་ཨེ་ནི་ཁྲ་ཁྲ་ལ་དེ་བྱུང་དུ་ཡག་པོ། དཔྱིད་ཟླ་བ་གསུམ་ཁྲ་ཁྲ་གཟི་ཡི་མཆོད་པ། ང་དང་ནད་གཡོག་ཉེ་པོ་ཐོག་མ། གཟི་ཉེ་དེ་རེག་མེད་འོ་གཟི་ཡི་མཆོད་པ་ཕུལ་དུ་ཡིན་ཡང་། འོ་ཡ་གསུང་ནོམ་ད། ཨིད་ང་དང་འུ་ཚེ་ལུ་པོ་ཨིད་ང་ཆ་གེ་དུམ། ད་འཛམ་གླིང་ནས་ང་ཚེ་རབས་ཀུན་གྱི་མཆོད་པའི་རྟེན་གྱི་ནོར་བུ། ནོར་བུ་བྲག་ཐག་ཆེ། ཨོཾ་མ་ཎི་པདྨེ་ཧཱུྃ་ཡ་ས། ཨི་ཆི་ད་རང་བྱོན་འཛམ་གླིང་ནས་ང་རང་བྱོན་འཕགས་པ་སྤྱན་རས་གཟིགས་ས་གནས་ཡོད་བྱུང་རང་བྱོན་ཐེན་ད་ཆེ་ང་དང་འོག་ལུང་པོ་ནས་ང་ནོར་བུ་ཡ་ས། ཨོ་ད་ཁྱེད་བསྟོད་དོ། མ་ཎི་རང་བྱོན་ཆེ། ཨི་ཆེན་པོ་ད། ཁྱེད་བསྟོད་ད་ལྟ་མཆོད་རྟེན་བཞེངས་མེད་ཆེ་ནོར་བུ་ཡིན་མི་ཡུར་བརྩེགས་བསྟོད་ཁ། གསུང་ཆོས་ཡི་གེ་དྲུག་མ་ད་ནུ་ས་ནས་ཡོད་ཤོང་མ་ཚར་རུ་ནོ་ཡིན་མ་ད་ཤོང་མ་ལང་འོང་ཡ་ཡ། མོན་ཨ་ནི་འུ་ཚོ་གནས་ང་གནས་ཁན་མི། སེམས་ཅན། ཆོས་དང་རིག་གཞུང་འུ་ཚོ་སྲུང་སྐྱོབ་ཚུལ་དུ་ཨ་ནི་ཐ་མྱོང་ཚོ་ལྷ་ཡི་རི་སི་སྐོར་ཡ། ཤུགས་ནོ་ཡིན་ཡ། སྐོར་ཡ་ནོ་ཡིན་ཡ། འུ་ང་དང་སི་ཀན་གོ་སུམ་ལུམ་པག་ཡོན་ཏན་ཚོ། ལྷ་རི་པ་ཚོ། ད་འཛམ་གླིང་ན་འུ་ཚོ་ཆགས་མ་མྱོང་། ཕྱི་འཛམ་གླིང་པ་དེ། དཔེར་ན་ཨུ་རྒྱན་ཡུལ་རི་ཉེ་ཁན་ཕྱི་ནང་ཆེ་ད་བེད་རྒྱ་མཚོ་ནང་ང་དུམ་ཨིད་ཉེང་ད་མཆོད་རྟེན་རྩ་ཐེན་ལས་ཐེན་ཚེ་ཨ་ཐང་འབྲུམ་པོ་ནས་ང་རྟེན་འབྲེལ་ཞུ་ཉུང་ནོམ་ད་སངས་རྒྱས་ནང་སེ་ཨ་མི་ཞིག་སྟེ། གྲུབ་ཆེན་རྣམས་ཀྱི་སྤྲུལ་པའི་གདན་དྲངས། འཛམ་གླིང་ནང་གི་རྩ་གསུམ་ལྷ་ཡི་དཀྱིལ་འཁོར་ཆགས་ས་ཡིན་པས་ད། སྙན་གྲགས་ཅན་གྱི་གནས་རི། གང་། ས་བཅུ་ང་དང་ཨོ་ཚོ་རྟེན་འབྲེལ་ཞུ་ཉུང་ནོ་ཡིན་ཡང་། གྲུབ་ཆེན་རྣམས་ཀྱི་སྤྲུལ་པའི་གདན་ཞུས་ཀྱིས་སྔོན་རྒྱ་གར་དུ། རྒྱ་གར་ལ་ཨ་ནི་དུར་ཁྲོད་བསིལ་བའི་ཚལ་ཉེ་ཁན་ཆེ། ཨ་ནི་ཨོམ་དང་རཱཇ་གི་རི། ཆུ་ཚན་ནི་མེ་ཆུ་ཡུར་སྐད་པར་ཡུར་རི་རྩེ་འོང་ས་སྐྱབས་ཆེ་ནོམ་ཐང་ཆགས་མེད་ཨེ་ཆེ་ནོ་ཡིན་གློ་བུར་མི་གསུང་ནོ། ཡི་ད་རྒྱ་གར་ཆོས་ནུབ་ཚར་བུར་ཨོ་དོ་ད་བོག་སར་ཏག་པག་མཆོད་རྟེན་ཅི་ཨི་ཅི་མ་ད་ལྷ་པ་མཆོད་རྟེན་དུར་ཁྲོད་བསིལ་བའི་ཚལ་ཡང་ངོ་ཨོ་ཚོ་ནོ་ཡིན་ཡང་། ལྷ་ནས་བབས་པའི་མཆོད་རྟེན་མཆོད་རྟེན་དེ་ཆེ་ཚད་གློ་བུར་མི་སྲིད་བཀའ་ཐང་ནས་ང་གསུང་ནོ་ཡིན་ད་ང་དང་སྟོན་འོང་ས་ཆེ་ནས་ང་ནོ་ཡིན། ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ན་སངས་མ་རྒྱས་ཏེ་ལས་མ་དག་པའི་ཁུར་དུ་ཨ་ནི། སྡིག་པའི་དབང་གིས་དམྱལ་བ་ཚ་དམྱལ་སྐྱེས། ཨ་ནི་ཨོ་མོ། དམྱལ་བ་ཚ་དམྱལ་ནང་ཤིང་རྟ། ཨ་ནི་བ་ག་རི་ཧྲུལ་མཁན། སི་ལ་ང་དང་བ་ག་རི་ངོ་ཐོག་ག་རི་བསྟན་མཁན། ནས་ང་སྐྱེས། ཨི་སྐྱེ་ཐང་། ཨ་ནི། དཔེར་ན་སེ་སྙིང་རྗེ་སྐྱེད། ཐིག་ཆེ་ཆེ་ཕོད་པན་ཉག་པོར། ཨ་ནི། ཕོ་རྒྱུ་ག་རེ་བེ་ནང་ལས་ས་འོ་བེ་ནང་དེ་པོ་དག་པོ་ཉེ། ཨི་ཡ་ག་ཡེ་རེ་ཉེ་ཤིང་། ཨི་ཤིང་རྟ་འཁོར་ལོ་མཐོང་མཁན་ཅིག་གིས་སྐྱེད་གཏོང་བ་གཏོང་སྲིད་སྟེར། ཨི་ཅིག་སངས་རྒྱས་ཨོ་མོ་སྙིང་རྗེ་གི་བྱིན་རླབས་ཅིག་གིས་ལམ་སང་ལས་ས་ལང་གི་ཡུར་འཁྲུངས། ཨི་ཅིག་ཤིང་རྟ་འཁོར་ལོ་ཅིག་ཨ་ཡ་གཟིགས་སོང་ཨ་ནོ་ཡིན་ངོ་ངོ་ས་ཤི་ནི་ང་ནོ་ཡིན་ཉག་ད་ལུམ་པ་ཡོན་ཏན་ཨི་ཆིམ། ད་མི་ཉུང་ཚོ་སྡིག་སེམས་བཀག་ཡག་སྡིག་པ་བཀག་ཡག་དོན་དག་ཆེ། དམྱལ་བ་སྲུང་མ་ནང་སེ་ཨོ་མོ། ཨེ་ནི་དམྱལ་བ་སྐྱེ་ཀུན་སྡིག་པ་ག་ཡ་ཡ་དགེ་བ་གོ་བ་གྲུབ་སྟེ། ཨེ་ནི་ཨོ་མོ། དཔེར་ན་མེ་ལོང་ང་བལྟས་མ། ཨེ་ནི་བྲིས་ཉུ་ཡི་གེ་ཕྱི་ནང་ཡ་མེ་ལོང་ཕྱི་ནང་ཡ་ཡོངས་སོ་འཁྲུལ་མེད། ཕྱིན་ཆད་བླང་དོར་ཡ་ཡོངས་སོ། ལུང་པ་འཁྲུལ་མེད་བྱ་ཡི་ནོམ་ད་ཡ་མ་པ་ཁེ་ལེ་མ་ནོ་ཡིན་ད། ངོ་ལུང་པ་ནོ་ཡིན་ཡ། བོད་གངས་ཅན་ཞིང་གི་སྒྲུབ་གནས་གནས་གང་པོ། བྱིན་རླབས་བདུད་རྩི་ངར་ཤ་བྱིན་རླབས་གནང་བ་བདུད་རྩིའི་ཚུལ་དུ་བསྡུས་པའི་ཆུ་བོ་རྒྱུན་ནི་ངོ་ལུང་པ་མར་བ་ཧོང་དུ་ཉགས། དེ་ཆ་མ་ནོ་བྱིན་རླབས་ཐེབས་ནི་ཉགས། བོད་ལྷ་ཚོགས་གང་སྲིད་ཨེ་ནི་བྱིན་རླབས་གནང་བ་ཚུལ་ཡིན་ཉགས་སོ། ཤིན་ཀོ་ཆུ་བོ་ནས་ཀྱི། ང་དང་ལྟོ་བ་ནས་ང་ད་ཆུ་ད་རང་ག་དུ་ཡག་ས། མར་བོང་ལེན་གི་ཡར། ཡར་ད་མ་གོ་ལུང་དང་ང་བསྟན་པ། ཧྲེབ་ཤོག་ཁག་མར་ཚིག་གོ་འོང་དུ་ཨེ་གང་ང་དང་། ཨེ་ནི་རི་ནང་སོར་ཤོང་དུང་། ཨེ་ཅིག་ད་ཡག་མ་ར་ཡ། ཨེ་ནི་ཆུ་མིག་རྒྱ་ཚར་མར་ཡ། མར་ད་ད་ལས་དེ་ང་བསྟན་པ་དེ། ཆུ་རྒྱུག་ཆུ་གོ་དེ་མ། ད་བོད་ཁང་མར་འོང་ད་དུ་ཁྱེད་ཚ་མ་ནིག་མར་ཆུ་གོ་པྲིའུ་ཐི། ཨེ་ནི་ཚེས་བཅུ་མར་རེ་སོ་ཆུ་གོ་པྲིའུ་ཐི་ནའི་མ་གཏོགས་ཆ་ཚང་ང་དང་རིའུ་ནང་རི་ནང་ཤོང་དུང་། ད་བོ་ཚོ་གང་མ་མཛད་དེ་ཡ་མཚན་རྟགས་མཚན་ཤེའུ་ཙེ་ལུང་པ་ཞྭ་ནོར་ནི་མུར་བུ་སུ་ནི་ནི་མེད། ཡོང་ས་བསམ་མཐོང་སོ་ད་བོ་ལུང་པ་ཚུ་ང་དང་ད་དེ་ཡག་པོ་མང་ནི་མེད། ཨེ་ནི་དེ་ངམ་ཐེམ་ཡ་རང་ངུའི་ས་ཡུལ་དོན་དག་གྲ་མ་འགྲོ་འདི་ཆོད་པ་ཐོར་གཏོར་བ་ཚུར་གཏོར་བ་འུ་ཁྱོད་ནི་ཡ་ཡིན་པ་དེ་མན་མེད་འོ་རེད་ད་མྱོང་ཚོར་སྲིད། དཔེར་ན་ད་ལྟ་ཁྲོམ་བསྟན་ན་ལྷ་བུ་ཙིམ་དེ་རི་མྱོང་ཚོར་ལྷ་སའི་ལྟེམ་སུ་ནོམ་སློབ་པར་ལུང་བསྟན་ནོ་ནོམ་ཞིག་ཅེ་ལུང་བསྟན་མེད་རང་ཅི་ཨི་ཨེ་ཅེ་བསམ་མཐོང་ཨི་ཏིན་དེ་མུ་དུ་བུ་ལ་དེ་ཡ་ཞན་མོ་མྱོང་ཚོར་ཅི་ཨི་ཅི་འཁོར་བུ་ཙིམ་ནོམ་ཞིག་སྲུང་མ་ཙིམ་ནོམ་བེ་ཀྲུང་མཁན་ཨི་མྱོང་ཚོར། ཨེ་ཅེ་ང་དང་སུའི་བསམ་མཐོང་མིན་ནས། ཨེ་ནི་ཨུ་ཚུགས་ཐོག་ག་ལེམ་དང་བཅོས་ཀྱིན་པ་ཨུ་ཚུགས་ག་ལེམ་དང་བཅོས་ཨུ་ཚུགས་ཁྱོད་ནི་མི་ག་ལེམ་དང་བཅོས་ནི་ཨེ་ཅེ། འདི་ཨུ་ཚུམ་འདི་ཨེ་ནི་ནོར་བའི་སྐྱེན་པོ་ཨེ་ཅིག་མུར་ག་ལེམ་དང་བཅོས་ས་སག་ཅེ་སྐད་རིགས་ཁ་ཤོང་ཚར་རུང་ས་བསྟན་མི་ནུ་མི་ང་དང་གཏོང་ཚོ། ཨེ་ཅེ་ཅིག་ཨུ་མོ་ཚུར་ཅིག་མི་དེ་མེད་ཅིག་དུ་བ་ལ་དེ་ཅེ། འདི་དང་ལ་ཅོ་གོ་སོ་ལ་ནི་ཨེ་ཅིག་གནས་ནེང་གོར་ནང་བུ་ཆེ་བད་མ་ཡོ་ཡག་ཨ་ནི་གོར་ནང་ཡོང་ཚོ་ཕིག་ཁག་ཚུར་ར་ཏྱ། ཨུ་དིན་ལ་ཡ་ཅེ་ཡ། ཨེ་ད་ལ་ཤང་མེ་ཅེ། ཨུ་དིན་ལ་ཅེ་ལུམ་པ་ནི་ང་ཤོང་སེ་རོགས་རམ་ཡ་ནི་རྣམ་དག་ནི་མེད་པ་རེད། ཨུ་དིན་འདི་གནང་དགོས་མ་ནི་མེད། ད་མྱོང་སོ་སི་ཨུ་དེ་ད་ཡག་པོ་སུ་དེ་ད་ཆ་མ་ནུ་རྒྱན་ཐེམ་འདི་ཤོང་སུ་ནུ། དཔེར་ན་ད་ལྟ་ཨོ་ཚོ་ང་དང་བྲ་ཀ་ར་དམྱལ་བ་གྲང་དམྱལ་ངུར་བསྡད་མེད། ཐོག་རྩ་ནས་གསུམ་དེ། དེ་ཆ་མོ་ནི་ལི་ཐང་རིམ་ཐིང་གོ་སོ་ནོམ། ཨེ་ཅེ་ལི་ཐང་ནང་ཅིག་ལས། ལས་མོ་ནི་རྩ་ཆག་རྒྱུ་མི་ནུག་ཅིག་ཨི་སི་ཏྲིལ་རང་སྟོན་པ་ཐེན་ཤོ་ཐོང་། ཨེ་ཅེ་ལ་ཤང་མ་ཅེ་ཨི་ནེ་ང་ལོ་ཁི་སུམ་དོན་ལ་བཅོས་ན། ཨི་ནེ་ང་ཅིག་མི་ཐི། ཨོ་མོ་ཐོ་ཐི་དེ་འོ་ཅིག་གི་ཅིག་ཚེ་ཞུགས་པ་ཅིག་ང་དང་དམྱལ་བ་གི་ཡོད་ལས་ཚབས་ཆེན་ས་འོ་ནས་ན། ཨོ་མོ་ཐོ་ཐི་དེ་འོ་ཅིག་གི་ཚེ་ཞུགས་པ་ཅིག་དམྱལ་བ་མེ་གེ་དུམ་ཅིག་ཐག་དང་ཅིག་ཨ་ནི་བི་ག་ཆ་ཤ་ན་ཨི་ཅི་མོར། ཨུམ་དེ་འདྲ་ཅིག་གནས་སྐོར་ཡ་ང་དང་ལས་ལ་འཇའ་ད་ཡོད་ནོ་མེད། ཡིད་མྱོང་སོང་ཟེར་ཞིག་རོགས་རམ་དེ་ཡ་ཡ་གནང་དགོས་མ་ནི་མེད་ཅིག་ད་ཡར་དར་དཀར་རོང་། ཧྲོ་ཅང་དག་ཡ་དར་དཀར་རོང་ཡིན་མོར། ཆུ་མིག་རྒྱ་ཚར་རི་ནང་ཚུར་ཚེ་གཞུང་ཐང་བྱས་ཏེ་ཟེར་ད། ཧ་ཆ་ཏུ། ལུམ་བུ་ཚུ་དད་པ་སྐྱེ་ཏུ་དེ། ཨི་ཚེ་ཆེ་བསྐལ་པ་ནས་བསྐལ་པ་བར་དུ་ཡིན་མོར། ད་ཆུ་མིག་རྒྱ་ཚར་དབག་པ་ཚེ་ཆེ་འོང་བོར། ཨེ་ཆེ་ཆེ་ཟམ། ཚེ་དེབ་ཁ་མ་ར་སོ་མ་ད་ཚེ་དེབ་ཁ་ར་ནི་ཟམ་མ་ཏོ་ཐར་མེད་རང་མིན། ཚེ་ཁྲ་ཤ་པོ་འོང་ཏོ་བྲག་མ་གཞོང་དུམ། ཚེ་གཏེར་ཁ་འུ་ཙིམ་ཅི་ནུ། ཨི་ཆེ་བྲག་ནས་ཆེ་ཚེ་ཨ་ནི་བསྐལ་པ་ནས་བསྐལ་པ་གཞོང་དུམ། ཚེ་བྱིན་རྒྱུ་མིན་ནུ། འུ་ཚེ་སངས་རྒྱས་སི་བྱིན་གྱིས་བརླབས་པོ་མིན་ན་ག་ཡ་ཡིན་ད། འུ་དིན་རྒྱུ་མཚན་ཐི་སི་ཐི་སི་བསམ་བློ་གཏོང་མི་ཐེན་ཤོ་ནང་ཡིན་ནས་གནས་སྐོར་ཁ་ཁམས་བསམ་བློ་ཐོང་། ཨི་ཆེ་དད་པ་སྐྱེད། ཨོ་ཡ་ཆོས་ཡ་ཡུག་ཁ་འདོན། སེམས་ཆོས་ཁ་གོ་རྒྱུ་ཐོབ་ཤིག་འུ་དིན་ལ་གནང་དགོས་སུ་ཡིན་པ་ད། ད་འུ་ཚོ་སྨན་པའི་རྒྱལ་ལེམ་སེ་འུ་ཚོ་ཐར་ད། ཆ་ཚང་ཐ་ང་ཕེ་ཡིན་པོ་ཞིམ་དུར་ཡིན་པོ། དཔེར་ན། ཞིམ་དུར་ཨ་མར་ནུབ་ལ་ཐོམ་ཉེ་དེ་ནོ་མོ་ཨི་ཙེ་ཅིག་ཏེ་ཀུན། ཨ་ནི་ཆུ་ཚང་108་བྱེད་ཀྱང་མི་ནང་ད་རྒན་པ་ནང་ཤ་བཤད་རྒྱུ་ནོ་ཡིན། ཡིད་གང་བ་ད། ཡན་ཆ་ཕུ་ཡུལ་རྩ་གསུམ་ལྷ་ཤར། ཁ་བ་གངས་ཅན་ཡིད་བཞིན་གྱི་ལྷ་ཚོགས་ཡིན་པོ། ང་དང་ལུང་པ་ལྷ་ཚོགས་ནང་ཤ་ཆོས་པོ་ཡུལ་ཚུལ་ཡིན་ཆེ་ད། དབུས་ལྡན་འདི་ལུང་པ་ནི་ང་ལྟར་ཆུ་ལྟར་འོ་དང་གན་ཐེམ་མི་འགྱོ། དབུས་ལྡན་འདི་ཞལ་རྒྱུད་ནོམ་ད་ང་དང་ལུང་པ། འོ་དང་མྱོང་བཟོ་སེ་ད་ཡ་ཡ། བསམ་བློ་ཐོང་ཐི་ཐི་ཤར་ཤ་ཏྱ། གནས་ཡིག་ནང་ཨིན་ཇི་ནང་བསྒྱུར་རུ་ནོ། བོད་ཡིག་ནང་བསྒྱུར་རུ་ནོ། ཨུ་ད། མྱོང་བཟོ་སེ་གནས་ཡིག་ཚུ། ཐི་ཐི་ལོང་ཀློག་བལྟས་མཁན་ནང་སེ་ཨིན་ཇི་ཀློག་བལྟས་མཁན་ནང་སེ་ཨིན་ཇི། བོད་ཡིག་ཀློག་བལྟས་མཁན་ནི་བོད་ཡིག་ཀློག་ཨ་ནི་ངས་གནས་སི་ཨུ་ཚུགས། མར་འགྲུལ་བ་མཐོང་ན་ཨུ་ཏན་ཨུ་ཏན་དེ་ཤ་པས་ཉིན་ནི་ང་རི་ཤ་དེ་ཚུད་རྒྱུ་མེད། དེ་ཉོ་ཚོགས་སེ་ཀ་ནུ་ཤོང་རྒྱུ་མེད། ཨ་ཡ་ཡིན།